བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत हो, मस्त हो? हम दोनों भी टकाटक है। आज हम दोनों कट है, कुशल नगर ཌེ་བག་འགྲོ་ཡིན། ཨ་ནི་འདི་ཆེན་པོ་ད་རེས་ཡོད་ཡག་པོ་མི་འདུག་ང་གཉིས་ད་ད་ལྟ་ཀོན་ཟ་ཡ་ཁ་ཚ་བྲལ་པེ་རི་པེ་རི་ནོ་ཟ་ཡ་ཁ་ཚ། ཨ་ནི་ཞིམ་པོ་འདུག་ཁ་ཚ་བྲལ་ཟ་ཐུབ་མི་སྲིད། ང་རང་གཉིས་དུ་བ་སླེབས་ཡོད་ག་རེ་ཡོད་པ། སེམས་ཅན་དེ་འདྲ་མང་པོ་ཡོད་ར། སེམས་ཅན་དེ་སེམས་ཅན་རྫུན་མ་དང་དངོས་གནས་དང་པོ་ར། སེམས་ཅན་དེ་འདྲ་དངོས་གནས་ཞེ་དྲག་བཟོས་མ་རེད། བྱིའུ་དེ་ཚོ་དངོས་གནས་ཡོད་ར། འོ་དེ་མ་གཞི་ནས་གཞན་པ་སེམས་ཅན་རྫུན་མ་དེ་འདྲ་འདྲ་བོ་འདྲ་བོ་དེ་འདྲ་མང་དྲགས་ཡོད་རེད། དེ་ལ་རེད་མ་ད་དེ་ཚོ་ཚོང་ཁང་ཚང་མ་ཚོང་ཁང་གསར་པ་བཟོ་གི་འདུག་ཨ། ནི་ཕ་ཆུང་བ་འདུག་ཨ། དེ་ཚོ་ར་3D་འདྲ་བོ་དང་ནི་ཨེ་འདྲ་འདི་ཁར་སྐོར་ར་རྒྱག་ནས་ཤེལ་སྒོ་ནང་ལ་སྐོར་ར་རྒྱག་འགྲོ་ནས་ལམ་ཁ་རྙེད་མི་རྒྱུ་ཞིག་འདུག་ཨ། འོ་དེ་ཡོད་རེད། ཨ་ནི་དེ་ནི་མ་དེ་ག་དུས་མང་པོ་དང་དེ་རིང་གཟའ་ཉི་མ་ར། ཨ་ད་ལས་ཡང་ཨེ་རེད་པ། ཁོ་ར་ཚོང་ཁང་རང་གི་ཚོང་ཁང་ཡོད་མང་པོ་དེ་ནི་པ་ཚང་མ་ཚོང་ཁང་རེད། དེ་ལ་ཅ་པལ་འདུ་ཁང་ཞིག་འདུག་ཅ་པལ་འདུ་ཁང་འདྲ་ཞིག་འདུག་ཚ་ར་ཚ་ར་ཚོང་ཁང་ཞིག་འདུག་ཨ་ནི་དེ་ལ་མི་གཟིགས་པོ་ཅིག་དེ་ཀོན་ཟ་བསྡད་ཤག་དེ་འདུག་ཨ་ནི་དེ་ནས་ཡང་ད་བཟོས་མང་དྲགས་ཤག་དེ་ནས་ཡ་ཡི་མང་པོ་བཟོས་རེད་ཤག་གསར་པ། ལེམ་ད་བཟོས་ཤག་དེ་ད་མང་དྲགས་གྲ་སྒྲིག་ཡ་ཡི་མང་པོ་བྱེད་འདུག་ཤག་ཚང་མ། ཨེ་འདྲ་བོ་རེད་ཤག་ཨ་ནི་ཨ་ད་ང་གཉིས་ནི་ཡ་སྒྲོན་ཡ་ར་ཨ་ནི་སྟོན་གི་སྟོན་གི་བྱེད་གོ། 10, 20, 30. དེ་ལ་ཨ་ནི་སྤུ་གུ་འདི་སྦྲང་རྩི་དང་འདི་ཉོ་ས་དཔེ་ཡག་པོ་འདི་འདུག་ར། སྤུ་གུ་འདི་སྙིང་རྗེ་ལ་དེ་ད་བུ་མོ་ཆུང་ཆུང་འདི་ལ་སྙིང་རྗེ་ལ། སྒོར་མོ་10། སྒོར་མོ་20། སྒོར་མོ་30་ཨེ་འདི་རེད་ཤག་འདི་བ་ཊར་ཕ་ལའི་ད་སྒོར་མོ་30་འདུག་ད་དེ་ལ་འདི་འདུག་ད་པང་ད་པང་ག་ཅིག་དེ་སྦྲང་རྩི་འདུག་ད་པང་ག་ཅིག་རེད་འདུག་ད་གས་དེ་པན་འདི་འདུག་ར། འདྲ་མ་འདྲ་འདུག་སྙིང་རྗེ། ད་ཚོང་འདི་ཅིག་ཡག་པོ་ཅིག་ཕོག་ཡོད་རྒྱུ་ར། ཁྱེད་རང་ཚོ་ལ་དེ་གལ་སྲིད་དེ་བུ་སྤུ་གུ་ལ་ནི་ཨམ་ཅོག་ལྟ་ཡ་འགྲོ། ཨམ་ཅོག་ལ་དེ་ཞིག་དེ་མགོ་ལ་སྦྲང་རྩི་འགྲོ་འདི་མགོ་ཡོད་ན་དུ་བ་ལེན་ན་འགྲིག་ཤག་དེ། དེ་གའི་ཚང་མ་དཔེ་ཡག་པོ་འདུག་དུ་བ་ལ་ཨམ་ཅོག་ལྟ་ལ་ད་དེ་ཡང་སྒོར་མོ་10་20་ཅ་ལག་རེད། ད་ཡང་10་20་ཅ་ལག་ལ་དེ་ཁེ་པོ་ཡོད་ར་རོ། ང་ར་འདི་འགྲོ་བྱས་ད་ངས་ཁྱེད་རང་ཚོ་སྟོན་དགོས་ལོ། མི་དེ་ལ་ཁྱེད་རང་ཚོ་ཡོང་ནས་ཡང་ཚོང་ཅིག་ཕོག་ན་འགྲིག་གོ་ར། དེ་དེ་ལ་ང་ར་བི་ཛི་ནེ་སི་ཞིག་བྱུང་ན་དེ་ལ་ཨམ་ད་ལྟ་ལ་ད་སྦྲང་རྩི་ག་འདྲས་འདུག་སྙིང་རྗེ་རོ། འདི་རེད། ད་ང་ཡང་ཉོ་བ་བྱས་ཡིན་པ་ཡང་ད་ཚོང་ཡོད་ན་མེད་ན་མགོ་ཚོས་མི་འདུག་གཞན་དག་ཚང་མ། ད་འདི་རེད་དེ་ད་སྙིང་རྗེ་ར། ད་ང་ཚོ་བསམ་པ་ད་ཚོང་ཡོང་གོ་མ་རེད་བསམ་ཟེར་མོ་རང་གི་ཚོང་ཡོང་གི་འདུག་ལ་ག་ཅིག་འདི་རུ་ཞིག་ཏུ་དཔེ་ཡག་པོ་འདུག་མི་ཁ་ཤས་སྦག་སྦག་འདི་ལ་འདུག་འདི་ཉོས་འདི་འདུག་འདི་མོ་ཊ་ལ་འདི་སྦྱར་ཡ་འགྲོ་ད་སྦག་སྦག་དགོས་འདུག་ག་སྦྱར་ནས་འགྲིག་ཤག་རོ། འདི་རུ་ཞིག་འདུག་ད་ཁྱེད་རང་ཚོ་པེ་ཊི་ཨེམ་བྱས་ན་འགྲིག་ཤག་གུ་གུལ་པེ་བྱས་ན། ཨེ་སྦག་འདི་རུ་ཅིག་བཟོས་ཤག་དཔེ་ཡག་པོ་བཟོས་ཤག་རོ། འདི་ནས་ཁྱེད་རང་ཚོ་གང་ནས་མ་གེ་ཊི་མ་ལིག་ར་ཤར་རྒྱག་དེ་ལ་ཤོད་དེ། A to Z་འདུག་ལོ། ཁྱེད་རང་ཚོ་ཤུ་ལ་ཉོ་ར། ཡ་ཡ་ནི་ཚེ་རིང་ཤུ་མཇལ་ཡོང་། རྒྱབ་རྒྱབ་རྒྱབ། अभी बहुत घूम लिया। अभी मैंने एक दुकान दिखाया है ना आप लोगों को, उसमें से अगर आप लोग डियर पार्क कोई लोकल है तो यहाँ पे आ सकता है। अगर बाहर से आता है तो हमारा इधर में डियर पार्क बोल के बहुत फेमस है, आप लोग आ सकता है। फिर आप लोग वो जो दुकान दिखाया ना, व्यापार होता है नहीं होता मालूम नहीं है, फिर भी मैंने अपना ये के लिए कुछ बताया। फिर मैं ये देखो यहाँ पे अभी कॉफ़ी पीने आया। देखो कॉफ़ी ले रहा हूँ मैं। The next day. ཆང་ས་གིཕ་ཊི་དེ་ནང་ལ་ཨའི་ཕོན་14་པྲོ་མེག་སི་ཡོད་ད། ངའི་དེ་ནང་ལ་ར་ཨེ་ཌི་ཌ་སི་ཤུ་སི་ཅིག་ཡོད་རེད། ང་ཚོ་ད་རེས་ཆང་ས་ལ་འགྲོ་དགོས་དང་། དེ་ང་ཡིན་མ་ལོ་16་17་ག་དུས་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ད་རེས་ང་རང་གཉིས་ཁ་སང་ད་བི་ཌིའོ་མང་པོ་བཟོས་ཡིན་པ། ད་ད་རེས་བཀྲ་ཤིས། ད་རེས་ང་རང་གཉིས་ཡི་ག་ཆེ་ལེན་ལ་སླེབས་ཡོད། ཡི་ག་ཆེ་ལེན་ལ་ཨ་ནི་ང་རང་གཉིས་ལ་འབུ་འདུག་ལེ་ངས། ང་རང་གཉིས་ཨ་ནི་ངོ་ཤེས་པ་ཞིག་ཐུག་ག་སླེབས་ཡིན། ང་རང་སྔོན་མ་ནས་ཁོ་རང་ཚོ་སྔོན་མ་བེ་ལ་ཀུ་པི་ན་ཟེར་རོ། མ་རེད། མ་རེད། མེན་པཊ་རང་རེད། མེན་པཊ་རང་རེད། མེན་པཊ་རང་རེད་ཟེར། སྔོན་མ་ཁོ་རང་ཚོ་ངོ་ཤེས་ཀྱི་འདུག་ཁྱོད་ཚོ་ག་ནས་ངོ་ཤེས། ང་ཚོ་སྔོན་མ་ལྡི་ལི་དུ་བ་ནས་ངོ་ཤེས། ལྡི་ལི་དུ་བ་ནས་ངོ་ཤེས་ཀྱི་རེད་ཟེར་རོ། འོན་ཏེ་བྱས་ནི་ད་ང་རང་གཉིས་ནཱ་སི་ལ་ཐུག་ག་སླེབས་པ། ད་ཡང་ད་ནཱ་སི་ལ་ད་ངས་ངོ་ཤེས་སྐོར་ད་ཡང་རོ་ཞུ་ལ་ང་ཚོ་ངོ་ཤེས་རེད་རོ། སྐད་ཆ་འགྲོ་བཤད་བྱེད་དགོས་རེད། ནཱ་སི་ལ་ངའི་སབ་སི་ཀ་རའི་བར་རེད། འོན་ཏེ་འགྲོ་བྱས་ད་ཡི་ག་ཆེ་ལེན་ལ་ན་ཨིན་དེ་འབྱོར་ངས་ཁྱེད་རང་ཚོ་སྟོན་དགོས་ལོ། དེ་ག་ཚང་མ་སྤང་བྱས། འདི་དེ་ཟ་ཁང་རེད། ཀེ་ཧྥེ། ད་ཟ་ཁང་ལ་ནི་ཀེ་ཧྥེ་ལ་ནི་ད་ཨིན་རོ། འོན་ཏེ་རེད། ཟ་ཁང་རེད། ཨ་ནི་འདི་དེ་མགྲོན་ཁང་རེད། དེ་ཚང་མ་རོ། འདི་ཕྱི་ལོགས་ལ་ཨ་ནི་སེ་ར་བྱེས་ཀྱི་ཤག་རེད། ད་གྲྭ་ཤག་རེད་རོ། འདི་རོ་བྱས། ཨ་ནི་སྒེར་འདི་རེད། ད་འདི་སྔོན་མ་ཞེ་པོ་སྐད་གྲགས་ཆེན་པོ་རེད། ཡི་ག་ཆེ་ལེན་ལ་ནི་ད་མི་ཞེ་པོ་ཉུང་འགྲོ་ཤག་སྔོན་མ་ཡིན་ན་སྐད་གྲགས་ཆེན་པོ་རེད། དངོས་གནས་དྲང་གནས། ད་འདོད་ཀྱི་ད་ཞོ་སྐྱོ་རྒྱ་ཡིན་ས་ར་འདི་ནས་ཡ། འདི་རུ་ཞིག་འདུག་ཡ་ཡ། ད་ང་ལས་ཁྱི་ད་གོ་ད་འདི་ཟ་ཁང་རེད། ཧ་གོ་ས་དེ། འདི་རུ་བྱས་མ་རེད། དེ། ད་འདི་རེད་ཤི་ད། དེ་ག་བྱས་ནས་ཊེ་བལ་ཀའུན་ཊར་ཕ་གི་རི་སེབ་ཤན་ཨ་ནི་བྱས་ར་ལ། ད་འདི་ནང་ཁོང་རེད་ཤི་ནི་ཡ་འདི་ཚུར། ཚོགས་ཆེན་རེད་ཤི་ད། རེད་ད། དེ་གི་ཚང་མ་ད་རེས་ཟབ་སྦྱོང་དང་དེ་ལ་འཕྲོད་བསྟེན་གྱི་ཅི་ཨ་ནི་དེ་དང་ད། དེ་རིང་མང་པོ་ཞིག་སླེབས་འདུག་ད་འདི་ནས་ད། ད་འདི་དེ་མི་ཊིང་ཧོལ། མི་ཊིང་ཧོལ་གཡར་དགོས་ན་འདི་ནས་རེད། བ། ད་སེ་ར་བྱེས་གླ་གཅིག་གི་ཀེ་ཧྥེ་ལ། འདི་ཚོ་ཀེག་སི་ཊོ་བེ་རི་ཀེག་ཀོ་ཧྥི་ཨ་ནི་ཇ་བོད་ཇ། འདི་རེད། ནཱ་སི་ལ་དང་འོ་ཚོ་ཚང་མ་དེ། ཨོ་ཡང་བསྐྱར་བསྐྱར་དུ་ཅིག་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ཚང་མ་དང་པོ་ད་ང་དང་ཨ་ཅག་ནཱ་སི་ལ་བྱས། ཨ་ནི་ང་ཚོ་ད་ག་ལ་བ་རེད། དེ་ལ་འགྲོ་ཡིན་པ། སེ་ར་ཇ་བཏུང་། ད་ཇ་བཏུང་ས་ད་ངེད་ཀྱི་བི་ཌིའོ་དེ་འདུག་ཇ་བཏུང་ནས་ཚུར་སླེབས་ཡིན་པ། ཨ་ནི་ང་ཚོ་ཉོ་ཆ་ཞིག་གི་ད་འདི་འགྲོ་བྱས་དེ། ནཱ་སི་ལ་གི་འདི་ཞིག་ཉོས་འདི། ཤེའུ་བ་ཅེ། དེ་ཚོ་ད་ངས་སྟོན་དགོས་ར་ཕ་ཁར་འདུག་མ་རེད། དེ་སྟེ་ཨ། གཉིས་ཉོས་ར་ནཱ་སི་ལ་ཉོས་ད། ཤེའུ་བ་ཅེ་རེད་དེ་ཚོ། ཤེའུ་ཤེ་རྐྱང་རེད། འོན་ཏེ་ཨ་ནི་ཇ་ཅི་ནི་བླུགས་ས། ཨ་ནི་པ་ཏི་བླུགས་ས། ར་ཇ་པ་ཏི་བླུགས་ས་འདི་རུ་ཅིག་ཉོས་ཡིན། ད་འདི་རུ་ཅིག་འོ་འདི་རུ་ཅིག་ཉོས་ཡིན་པ། ད་ཨ་ནི། और जो अभी जो दिखाया ना दो, वो जो नर्स ला ने खरीद दिया है ना, वो एक नर्स दीदी है, उसने खरीद के दिया, जो वीडियो में देखा है ना, उन्होंने खरीद के दिया है। क्योंकि कल रात को हम पूरा वीडियो नहीं, क्यों अंधेरा हो गया था वहाँ पे, हम लोग बात करते करते चाय चू पी के बैठा था, उस समय अंधेरा हो गया था। फिर इसके बाद हम लोग घर आते समय 8 बज गया, 8:30 बज गया, 8:30 बज गया तो हम लोग 9 बजे, 10 बजे या 10:30 बजे में हम लोग सो जाता था, है ना, सब फ़ोन फ़ोन रख के सो जाता था, क्यों मैंने काम पे जाना है ना, इसके लिए। फिर ऐसा करके हम लोग वीडियो को बना नहीं पाया। फिर आज काम पे गया ना, वो आधा अधूरा रह गया ना, इसके लिए फिर आज काम पे गया है, वापस आया, वापस आया है ना, फिर मैंने, चलो ठीक है, फिर मेरा बच्चे लोगों का भी खाना बनाना है। फिर अभी मेरा वाइफ जो खाना बना रहा है, फिर मैं तो ये इसके बाद, फिर ऐसा है, फिर क्या बोलूँ, हाँ, एक गुड न्यूज़ क्या है बोलेगा तो मेरा एक, क्या बोला, मेरा यूट्यूब पेमेंट आ गया है। यूट्यूब पेमेंट आ गया है, मेरा वाइफ का खाते पे चला गया है, इसके लिए खाते पे आ गया, आ गया है। आप लोगों का कृपा और आप लोगों का कीमती वक्त ར། ཁྱོད་རང་ཚོ་གི་དུས་ཚོད་དང་ཨ་ནི་ཁྱོད་རང་ཚོ་གི་དུས་ཚོད་དེ་མང་ཤོས་དེ་ང་ལ་སྤྲད་དགོས་ར། ཐུགས་རྗེ་གནང་། བཀའ་དྲིན་ཆེ། དངོས་གནས་དུས་ཚོད་དེ་གོང་ཆེན་པོ་ཞེ་པོ་རེད། ད་དངོས་གནས་ཁྱོད་རང་ཚོ་གི་ང་ལ་དུས་ཚོད་ཆུང་ཆུང་ཞིག་སྤྲད་དགོས་རེད། དུས་ཚོད་ཆུང་ཆུང་ད་མ་རེད། སྐར་མ་15་སྤྲད་དགོས་རེད། མཚམས་མཚམས་སྐར་མ་30་སྤྲད་དགོས་རེད་ར། སྐར་མ་10སྤྲད་དགོས་རེད། ད་འོ་འདི་རུ་སྐར་མ་15 30མང་ཤོས་རེད། ད་འོ་འདི་རུ་ཁྱེད་རང་ཚོ་གིས་ང་ལ་ཨ་ནི་དུས་ཚོད་སྤྲད་དགོས་རེད། ཐུགས་རྗེ་གནང་། འདི་ནང་བཞིན་གྱི་ཁྱེད་རང་ཚོ་གི་རྒྱབ་སྐྱོར་དང་ཨ་ནི་ད་ག་རང་ནང་བཞིན་ང་ལ་རྒྱབ་སྐྱོར་གནང་རོགས་གནང་། གཞན་དག་ཁྱེད་ཀོ་ཅི་མོ་ཁྱེད་རང་ཚོ་གི་དུས་ཚོད་འདི་སྤྲད་རོགས་གནང་། आप लोग कीमती वक्त मेरे को दे दो जी। ज़्यादा ज़्यादा नहीं, 10 मिनट या 30 मिनट, इतना 15 मिनट, 10 मिनट ऐसा कुछ आप लोग दे रहे हैं, बहुत बहुत धन्यवाद। यही लिए मेरे लिए काफ़ी है, मेरे फैमिली के लिए काफ़ी है, वही काफ़ी है। और आज का दिन जो यही है और कुछ नया अभी, आजकल आप लोग हिमाचल में और कुल्लू मनाली में है, जो भी हमारा भाई और बहन लोग हैं उधर में अपना ख्याल रखिए। अभी के मौसम में कहीं जाने के लिए ऐसा नहीं है, हालत नहीं है। यात्रा जाने वाले लोगों को हालत नहीं है, क्यों बोलने अभी लैंडस्लाइड हो रहा है पानी से, क्यों बोलने पानी का बहाव बहुत तेज़ है और बारिश भी बहुत गिर रहा है। इसके बाद लोगों को पूछो अभी उधर में क्या कंडीशन क्या है, वहाँ का क्या माहौल है, ऐसे पूछ के फिर यात्रा जा सकते हैं། རོ། སྐད་ཆ་དྲིས་རོ། ཨ་ནི་ཕ་གིའི་གནམ་གཤིས་ག་འདྲ་འདུག་ཕ་གིའི་འགྲོ་སྟངས་ག་འདྲ་འདུག་སྐད་ཆ་དྲི་གི་དྲི་གི་བྱེད། ཨ་འདི་ཤོད་ཁྱེད་རང་ཚོ་ཕ་ག་འགྲོ་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། གནས་སྐོར་འགྲོ་ན་རེད། ག་པར་འགྲོ་དགོས་ནི་རེད། ཨ་ནི་སོ་སོ་ད་ག་པར་འགྲོ་འགྲོ་རེད་ར། ཡིན་ནའི་ལ་དྭགས་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་རོ། ཡང་གནས་སྐོར་འགྲོ་དུས་ཀྱི་དུས་ཚོད་ཅིག་རེད་རོ། ཡིན་ནའི་ད་གཟབ་གཟབ་གནང་རོགས་གནང་། འོ་འདི་རུ་ཅིག་རོ། ཨ་ནི་ཁྱེད་རང་ཚོ་ད་ད་ར་ས་ཨམ་དང་ཨ་ནི་པེབ་སི་འདི་ཚོ། ཨམ་དང་པེབ་སི་མཉམ་དུ་མིག་སི་མ་བཏང་རོགས། आम खा के बाद पेप्सी पिएगा तो आपको जान लेगा, क्यों बोले ये पॉइजन बन जाता है, पॉइजन बन जाता है, जहर बन जाता है, बहुत खतरनाक जहर, इसका इलाज नहीं है। इसके लिए आप लोगों को ख्याल रखे རོ། ཐུག་ཡོད་ཐུག་ཅེས་ཆགས་འགྲོ་གི་འདུག་འོ་འདི་རུ་གནས་ཚུལ་ཞིག་ད་ལྟ་འགྲོ་བསྡད་ཡོད་རེད། ཅན་དི་གར་ལ་སྨན་ཁང་ནས་བི་ཇི་ཨའི་ལ་ནི་ནང་མི་གཅིག་གང་ཚ་एक फैमिली पूरा, एक फैमिली पूरा गया है, गुजर गया है। इसके लिए आप लोग अपना फैमिली को ख्याल रखे རོ། ཚང་མ་སོ་སོ་ནང་མི་ལྕགས་པོ་བྱེད། ཨ་ནི་བི་ཌིའོ་འདི་ད་ག་རང་ནས་མཚམས་བཞག་ཡིན། ཨ་ནི་ཞུ་གི་བི་ཌིའོ་ལ་མཇལ་ཡོང་། ཞུ་གི་ཨ་ནི་རླུང་འཕྲིན་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ཇེ་བྷ་རད་ཇེ་ཏི་བད། Be gone.